བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རེས་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་7དང་ཕྱི་ལོ་2020ལོའི་ཟླ་བ་8པའི་ཚེས་25རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་སྲིད་སྒྲུབ་ཡིན། ད་རིང་གི་ལས་རིམ་འདིའི་ནང་རྒྱ་གར་ནས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལམ་ལུགས་ཐོག་ནས་འཛམ་གླིང་སྤྱི་ལ་བདེ་སྐྱིད་བསྐྲུན་རྒྱུར་གོ་སྐབས་དང་ནུས་པ་གཉིས་ཀ་ལྡན་ཡོད་སྐོར་བཀའ་སྩལ་བའི་སྐོར་དང་། འོས་བསྡུ་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་སྐོར་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་ནས་དྲ་ཐོག་བརྒྱུད་ངོ་སྤྲོད་གནང་བའི་སྐོར། སྤྱི་ཟུར་ཁེ་ཚ་ཨོ་དཀར་མཆོག་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལམ་ལུགས་ཐོག་ནས་འཛམ་གླིང་སྤྱི་ལ་བདེ་སྐྱིད་བསྐྲུན་རྒྱུར་རྒྱ་གར་ལ་ནུས་པ་ལྡན་ཡོད་སྐོར་བཀའ་སྩལ་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་Mind Mingle ཞེས་ལུས་དང་སེམས་ཁམས་ཕྱོགས་ཡོངས་ནས་ཕྲུ་གུ་གསོ་སྐྱོང་བྱ་ཐབས་ཀྱི་ཤེས་ཡོན་སྤེལ་ཐབས་ཐོག་ཕྱག་ལས་གནང་མཁན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་དགོས་མཁོ་སྐོར་བཀའ་སློབ་སྩལ་ཡོད་པ་རེད། མཛད་རིམ་གཙོ་སྐྱོང་ཞུ་མཁན་དེ་སྔ་ལོ་ངོ་6གོང་Mind Mingle ཚོགས་པ་འགོ་འཛུགས་གནང་མཁན་གྲས་སུ་ཡོད་པ་སྐུ་ཞབས་ན་ཝིན་ཤར་མ་ལགས་ཀྱིས། འདས་པའི་ལོ་4ནས་ང་ཚོས་མགོན་པོ་མཆོག་དང་ལྷན་དུ་མཛད་རིམ་གོ་སྒྲིག་ཞུ་ཐུབ་རྒྱུར་འབད་བརྩོན་ཞུ་བཞིན་ཡོད་པས། ད་རེས་གཉིད་ལམ་དངོས་སུ་སྨིན་པ་ལྟ་བུ་བྱུང་སོང་བས་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་ཚོགས་པའི་དམིགས་ཡུལ་ཁག་སྙན་སེང་ཞུས་པ་མ་ཟད། མ་འོངས་པར་ཁོང་ཚོས་ཚོགས་པའི་ངོས་ནས་སིའི་ཤེས་ཡོན་ལས་འཆར་དང་མཉམ་དུ་ལས་རིམ་སྤེལ་ཐབས་བྱེད་བཞིན་ཡོད་སྐོར་སྙན་སེང་ཞུས་ཡོད་པ་རེད། So, I'm honored and truly grateful from the bottom of my heart for this. སྙིང་ཁོང་རུས་པའི་གཏིང་ནས་དེ་གོ་སྐབས་དེ་གནང་བ་ལ་བཀའ་དྲིན་རྗེས་དྲན་ཞུ་ཞིང་། སྐྱབས་མགོན་རིན་པོ་ཆེ་དང་ལྷན་དུ་ལོ་4ནས་གང་ལྟར་དེ་འདྲའི་བཀའ་མོལ་ཞུ་བའི་གོ་སྐབས་ཅིག་ཚད་ལྡན་ད་ཐོག་མ་དེ་འདྲའི་གོ་སྐབས་རག་ནས་ཞེ་དྲག་དགའ་པོ་བྱུང་སོང་། མ་འོངས་པ་དེ་འདྲ་SEE Learning ཟེར་ནས་དེ་འདྲ་ཨེ་མོ་རི་ནས་དབུ་འཛུགས་གནང་པའི་གང་ལྟར་སྤྱི་ཚོགས་དང་སེམས་ཁམས་དང་འབྲེལ་བའི་ད་གང་ལྟར་བྱམས་བརྩེའི་ཉམས་ལེན་སྤེལ་སྟངས་སྐོར་ཕ་གིའི་ལས་འཆར་ཅིག་SEE Learning ཡོད། ཁོང་ཚོ་དང་མཉམ་འབྲེལ་ཞུ་ཡས་ཀྱི་བསམ་བློ་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དབུ་འཛུགས་དང་སྦྲགས། གང་ཉིད་ནས་ཐུགས་ཁུར་གཙོ་བོ་དེ་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་མཛད་བཞིན་ཡོད་སྐོར་དང་། ཞི་བདེ་ཡོང་རྒྱུར་ཤེས་ཡོན་ཡག་པོ་ཡོད་པ་ཙམ་གྱིས་ཕན་ཐོགས་གང་ཡང་མེད། དེང་དུས་ཤེས་ཡོན་དེ་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་པ་ཞིག་ཡིན། ང་ཚོས་མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་བར་རྒྱ་གར་གནའ་རབས་ཀྱི་འཚེ་མེད་ཞི་བ་དང་བྱམས་པའི་བསླབ་བྱ་དེ་ཉིད་ཉམས་ལེན་བྱས་ཚེ་ཕན་ཐོགས་ཆེན་པོ་ཡོད། འཚེ་མེད་ཞི་བ་དང་བྱམས་པ་དེ་དག་ནི་གཞན་གྱི་རིག་གཞུང་ཚུར་བླངས་པ་མ་ཡིན་པར་རྒྱ་གར་ལ་རང་ཆས་སུ་ཡོད་པའི་གནའ་བོའི་རིག་གཞུང་ཆགས་ཡོད། དེར་བརྟེན་རིག་གཞུང་འདི་བསྐྱར་གསོ་བྱ་རྒྱུའི་དུས་ལ་བབ་ཡོད། རྒྱ་གར་གནའ་བོའི་རིག་གཞུང་ཕྱུག་པོ་འདི་དང་དེང་དུས་ཀྱི་ཤེས་ཡོན་ཟུང་དུ་འབྲེལ་བའི་སྒོ་ནས་རྒྱ་གར་ནས་འཛམ་གླིང་རྒྱལ་སྤྱིའི་སྟེང་ནང་གི་ཞི་བདེ་བསྐྲུན་ཐུབ་རྒྱུར་ནུས་པ་དང་གོ་སྐབས་གཉིས་ཀ་ལྡན་ཡོད་པས། དེ་དོན་འདིའི་སྟེང་རྒྱ་གར་ངོས་ནས་ཐུགས་ཁུར་བཞེས་དགོས་པ་ཡིན་ཞེས་བཀའ་སྩལ་ཡོད་པ་རེད། My main concern is a happy world. ངོས་རང་གི་དམིགས་ཡུལ་གཙོ་བོ་དེ་འཛམ་གླིང་ཞི་བདེ་ཅན་དུ་ཆགས་ཐུབ་ན་བསམ་པ་དེ་ཡིན། Firstly, individual, in order to be མི་སྒེར་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན། མི་སྒེར་འདི་གང་ལྟར་མི་བདེ་སྐྱིད་ཅན་ཅིག་ཏུ་བྱུང་བ་ལ། Knowledge སློབ་སྦྱོང་ཡོད་པ་ཙམ་གྱིས་དེ་ཞི་བདེ། ནང་ལ་ཞི་བདེ་ཡོང་དགོས་པའི་ཁྱབ་པ་མི་འདུག་བ། Related with brain. ད་དེ་དང་མཉམ་དུ་ང་རང་ཚོ་ནང་སེམས་ཁམས་རིག་པའི་འཕྲོད་བསྟེན་ཅིག་དང་དེ་དང་འབྲེལ་བའི་སེམས་འཚབ་ཅིག་ངེས་པར་དུ་དགོས་འདུག་བསམ་ས་དྲན་གྱི་ཡོད། ད་འདི་ཡོང་ཡ་གཙོ་བོ་དེ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ལ་བརྟེན་ནས་ཡོང་དགོས་པ་ཞིག་རེད། So therefore, now India should take more དེ་འདྲ་ཡིན་དུས་རྒྱ་གར་རང་གི་ངོས་ནས་དེའི་ཐོག་ལ་དམིགས་བསལ་གྱི་སེམས་ཁུར་བླངས་ནས། ནང་གི་ཞི་བདེ་བསྐྲུན་ཡས་ཀྱི་ཐབས་ཤེས་གོང་འཕེལ་དུ་གཏོང་ཡས་ལ། འཛམ་གླིང་ནང་ཐབས་ཤེས་གོང་འཕེལ་དུ་གཏོང་ཡས་ལ་ལྷག་པར་དུ་ཐུགས་ཁུར་བསྐྱེད་ནས་གནང་དགོས་ཡས་དེ་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་དེ་ཡང་ Modern education, that's mainly བྱམས་པ་དང་འཚེ་མེད་ཞི་བ་དང་འབྲེལ་ནས་ཡོང་དགོས་ཀྱི་ཡོད་པ་རེད། External things. ད་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་དེ་དང་། ཨ་ནི་ནང་གི་སེམས་ཁམས་དང་འབྲེལ་བའི་སློབ་སྦྱོང་གཉིས་ཟུང་འབྲེལ་བྱེད་ཐུབ་མཁན་འདི་རྒྱ་གར་གཅིག་པོ་ཆགས་བསྡད་ཡོད། ད་ལོ་ངོ་སྟོང་ཕྲག་ནས་ཡོད་པའི་རྒྱ་གར་གྱི་རིག་གཞུང་དེ་དང་། དེའི་སློབ་སྦྱོང་དང་དེང་དུས་ཀྱི་དངོས་པོ་ཡར་རྒྱས་དང་འབྲེལ་བའི་སློབ་སྦྱོང་དེ་གཉིས་ཟུང་དུ་འབྲེལ་ཐུབ་པའི་ནུས་པ་དེ་རྒྱ་གར་ཆགས་བསྡད་ཡོད། ཕྱི་དངོས་པོ་ཡར་རྒྱས་དང་འབྲེལ་ཏེ་གལ་ཆེན་པོ་ཆགས་བསྡད་ཡོད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་ཁོར་ཡུག་དང་བཅས་པ་རྒྱུན་འཛིན་དང་སྲུང་སྐྱོབ། མཐའ་དོན་རྒྱ་གར་གནའ་རབས་ཀྱི་རིག་གཞུང་དེ་དེང་དུས་ཀྱི་རྒྱ་གར་ནང་བསྐྱར་གསོ་མཛད་རྒྱུ་བཅས་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་ཁག་བཞི་རེ་རེ་བཞིན་ངོ་སྤྲོད་མཛད་ཡོད་པ་རེད། བཀའ་སློབ་ཡོངས་སུ་མཇུག་སྒྲིལ་མཛད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ལོ་ངོ་15་ནས་20་རིང་སྐུ་འཚོ་བཞུགས་ཐུབ་རྒྱུ་ཡི་རེ་བ་ཡོད་པའི་བཀའ་བཟང་ཡང་ཕེབས་སོང་། 86་year old. ད་ངོས་རང་དེ་འདྲ་ལོ་86་ཆགས་བསྡད་ཡོད། ངའི་གདོང་པར་བལྟས་པ་ཡིན་ན། དེ་འདྲ་དེ་འདྲའི་གི་ཅིག་རྒན་འཁོགས་བཟོ་འདྲ་མཐོང་གི་འདུག་པས། ཅིག་ངའི་གདོང་ད་དུང་ལོ་15་20་ཅིག་འཚོ་ཐུབ་རེད་བསམ་ས་ཡོད། དེ་ནས་བཀའ་སློབ་ཀྱི་བརྗོད་གཞི་དང་འབྲེལ་དྲི་བ་དྲིས་ལན་ཡང་གང་འཚམ་གནང་བ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་ཤས་རྗེས་ནད་ཡམས་ཀྱི་གནས་སྟངས་བཟང་དུ་འགྲོ་ནས་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་ཡི་གོ་སྐབས་བྱུང་ཚེ། ལྡི་ལི་དང་ཅན་དི་གར་ལ་སོགས་པའི་གྲོང་ཁྱེར་ཆེ་ཁག་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏང་ཐབས་སྐོར་ཤེས་ཡོན་བསྟི་གནས་ཁང་གི་དགེ་ལས་རྣམ་པ་དང་ལྷན་དུ་བགྲོ་གླེང་མཛད་རྒྱུ་ཡི་ཐུགས་འདུན་ཆེན་པོ་ཡོད་པ་བཀའ་སློབ་ཕེབས་ཡོད་པ་རེད། Illness, I cannot sort of move. ནད་ཡམས་དེའི་དབང་གིས་ད་ངོས་རང་དེ་འདྲ་ཕར་ཚུར་བཅར་ཐུབ་མི་འདུག། So after, I think, few months, ཟླ་བ་ཁ་ཤས་ཅིག་རྗེས་ལ་ this will become སྤྱི་བཏང་གནས་སྟངས་བཟང་རུ་ཕྱིན་པ་ཡིན་པས་ན། normal. Then I very much want, like in Delhi or Chandigarh or some གནས་སྟངས་བཟང་རུ་ཕྱིན་པ་ཡིན་ན། ལྡི་ལི་དང་ཅན་དི་གར་ལ་སོགས་པའི་གང་ས་ཆ་རྒྱ་ཆེ་ས་འདུག་བ། ས་ཆ་ We have some, we should have some kind of meeting, གྲོང་ཁྱེར་འདུག་བ་ཕྱིན་ནས་some chancellor, ང་རང་ཚོ་some ཁྱེད་རང་ཚོ་དགེ་རྒན་ཆེན་མོ་དང་དགེ་རྒན་ some special འགོ་འཛིན་དེ་གའི་མཉམ་དུ་དམིགས་བསལ་ཉི་མ་གཅིག་གཉིས་དེ་འདྲའི་ That I very much want. གྲོས་མོལ་ཞུ་ཡས་ཅིག་དེ་འདྲའི་ངོས་རང་འདུན་པ་བརྟན་པོ་ཡོད། མཐའ་དོན་ད་ལྟོའི་ནད་ཡམས་དུས་སྐབས་སུ་ཚན་རིག་པ་དང་སྨན་ཞབས་པ་སོགས་ནས་བློས་གཏོང་ཆེན་པོས་ནད་པ་གསོ་བཅོས་ཐོག་འབད་བརྩོན་གང་ཐུབ་གནང་བཞིན་པར་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་པ་དང་སྦྲགས། སྨན་དང་འབྲེལ་བའི་རིག་གཞུང་འདྲ་མིན་གྱི་ཆེད་ལས་པ་རྣམས་ལྷན་འཛོམས་ཀྱིས་ཉམས་ཞིབ་དང་བགྲོ་གླེང་གནང་ཐུབ་ཚེ་ཕན་ཐོགས་ཡོང་ངེས་ཡིན་ཞེས་བཀའ་སློབ་སྩལ་ཡོད་པ་རེད། Really now showing genuine concern ཚན་རིག་པ་དང་འཕྲོད་བསྟེན་གྱི་ལས་ཀ་གནང་མཁན་དང་ནང་ད་ཨེམ་ཆི་དང་འདི་ག་ཆ་ཚང་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་བ་ཡིན། I want to express my appreciation. འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་སྐོར་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་ནས་དྲ་ཐོག་བརྒྱུད་ངོ་སྤྲོད་གནང་ཡོད་པ་རེད། ད་རིང་རེས་གཟའ་མིག་དམར་ཉིན་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་སྐབས་བཞི་དཔེ་ཟུར་དབང་འདུས་ཚེ་རིང་མཆོག་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དོན་ཚན་གལ་ཆེ་བ་ཁག་20་ལ་བསྐྱར་བཅོས་ཕྱིན་ཡོད་པ་དེ་དག་རེ་རེ་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་ངོ་སྤྲོད་གནང་སོང་། དེ་ཡང་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་དོན་ཚན་18་པ་འདི་བཞིན་གལ་ཆེ་ཤོས་ཡིན་པ་དང་། དེ་ནི་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་དང་འབྲེལ་བའི་སྐོར་ཡིན་པ་གསུངས་གསལ། ཆ་ལ་ཡ་གལ་གནད་ཆེ་ཤོས་འདི་ལ་ཡ་གང་ལྟར་རྒྱ་ཆེ་མང་ཚོགས་ནས་གང་ལྟར་ཅིག་འོས་འཕེན་པ་ཡོངས་རྫོགས་ཀྱི་ཐུགས་སྣང་ནང་ལ་བཅང་དགོས་ཡ་འདི་དོན་ཚན་18་པ་འདི་རེད། དོན་ཚན་18་པ་འདི་གང་ལྟར་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་ཟེར་འདི་རེད། ད་འདི་ད་ལྟའི་ཆ་ལ་ཡ་འདི་གི་གང་ལྟར་ཅིག་མིང་གཞུང་དེབ་འགོད་ཀྱི་འགོ་འཛུགས་འདི་སྤྱི་ཟླ་9་པའི་གི་ཚེས་1་ནས་10་པའི་15་བར་དུ་ལ་ཡ་ད་གང་ལྟར་ང་ཚོས་དབུས་འོས་བསྡུ་ལས་ཁང་དུས་ཚོད་ཕུལ་ཡོད་རེད། འདི་ནང་བཞིན་བྱས་ནས་ས་གནས་སོ་སོ་ནས་ཀྱི་ད་ག་ནང་བཞིན་ད་གང་ལྟར་དུས་རིམ་སྒྲིག་གནང་བྱས་བྱས་ནས་གང་ལྟར་མང་ཚོགས་ལ་གསལ་བསྒྲགས་གནང་གི་རེད། གནང་སོང་ན་ད་གང་ལྟར་མིང་གཞུང་དེབ་འགོད་འདི་ངེས་པར་དུ་གནང་དགོས་ཡ་གི་གནད་དོན་ཞིག་རེད། བྱས་ཙང་པ་ལ་ཡ་ད་ལྟ་ང་ཚོ་འོས་བསྡུའི་སྒྲིག་གཞི་དོན་ཚན་18་པའི་གི་གང་ལྟར་ཅིག་གི་ཕ་གི་ལ་ཡ་ནང་གསེས་བཞི་པའི་གི་ད་གང་ལྟར་ཅིག་ཀ་པ་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། གང་ལྟར་ཅིག་གི་འོས་འཕེན་པ་བྱས་པ་ལ་ཡ་གང་ལྟར་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་དེ་རེད། འོས་འཕེན་པ་བྱས་པ་ལ་ཡ་ད་གང་ལྟར་ཆ་རྐྱེན་གྱི་གནས་སྟངས་དེ་གསུམ་རེད། དང་པོ་དེ་ལ་ཡ་རང་ལོ་18་ཧྲིལ་པོ་ལོན་པ་ཟེར་དེ་གི་གནད་དོན་དུ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་བཅའ་ཁྲིམས་དང་ཁྲིམས་ལུགས་ཁག་དང་མ་འགལ་བ་ཟེར་དེ་གི་གནད་དོན་དུ་ཆགས་བསྡད་ཡོད་རེད། ནི་དེ་ནས་ཀྱི་གསུམ་པ་དེ་ལ་ཡ་གང་ལྟར་མིང་གཞུང་དེབ་འགོད་བྱས་ཟིན་པ་ཟེར་དེ་རེད། བྱས་ཙང་པ་ལ་ཡ་མིང་གཞུང་དེབ་འགོད་བྱས་མེད་ན་གང་ལྟར་ཅིག་གི་འོས་བསྡུ་འཕེན་ཡག་གི་ཆ་རྐྱེན་དེ་ལྡན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་ཆེ་མང་ཚོགས་ནས་གང་ལྟར་ཅིག་གི་འོས་བསྡུའི་ཆ་རྐྱེན་ལྡན་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་དུས་དང་པོ་དེ་ཐོག་མ་དེ་ལ་ཡ་རྣམ་པ་ཚོ་ཐུགས་ཁུར་དགོས་ཡ་དེ་གང་ལྟར་ང་ཚོ་གཞི་འཛིན་ས་རབ་དེ་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་གི་དང་བླངས་དཔྱ་དངུལ་ལག་དེབ་དེ་རེད། དང་དཔྱ་དངུལ་ལག་དེབ་དེ་བྱས། དཔྱ་དངུལ་ལག་དེབ་དེ་གི་གང་ལྟར་ཅིག་འབུལ་འབབ་དེ་གི་ཆ་ཚང་ཕུལ་ཟིན་པ། འབུལ་འབབ་ཕུལ་ཟིན་པ་ཟེར་ཡ་དེ་ང་ཚོ་དེ་ནས་མ་གསལ་བསྒྲགས་ཞུས་པ་ནང་བཞིན་བྱས་བྱས་ད་རིང་2021་གི་འོས་བསྡུའི་སྐབས་ལ་ཡ་ད་གང་ལྟར་ཅིག་འབུལ་འབབ་ཚད་འཛིན་ཞུ་ས་དེ་2020་གི་སྤྱི་ཟླ་3་པའི་ཚེས་31་བར་དུ་ལ་ཡ་ད་གང་ལྟར་ཅིག་ཕུལ་ཟིན་པ་ཅིག་ འབུལ་བ་ཕུལ་ཟིན་པ་ཅིག་དགོས་ཀྱི་ཡོད་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གྱིས། བྱས་ཙང་འདི་ཞུ་ཡ་ཡིན། གཞན་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་སྒྲིག་གཞི་བསྐྱར་བཅོས་གལ་ཆེ་ཤོས་གཅིག་དེ་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་པ་དེ་ཡིན་པ་གསུངས་སོང་། བྱས་ཙང་ད་24པའི་གནས་སྟངས་ཐོག་བྱས་པའི་དོན་ཚན་5པའི་ནང་ལ་འགྱུར་བ་འདི་རེད། ད་ག་ནང་བཞིན་གྱི་དོན་ཚན་7པའི་གི་ཀ་པ་ནང་ལོགས་ལ་ད་གང་ལྟར་བསྐྱར་བཅོས་ཤུགས་ཆེ་ཤོས་དེ་རེད། བྱས་ཙང་ད་7པའི་ཀ་པ་དེ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་། ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག། འོས་བསྡུ་ལྷན་ཁང་ནས་མུ་མཐུད་བདུན་རེའི་རེས་གཟའ་མིག་དམར་འཆར་ཅན་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཕྱིན་ཡོད་པ་ཁག་དང་། ད་ག་ནང་བཞིན་འོས་བསྡུ་ཆེན་མོ་དང་འབྲེལ་བའི་ལས་རིམ་སྐོར་སོགས་ད་རིང་ནང་བཞིན་དྲ་ཐོག་བརྒྱུད་ངོ་སྤྲོད་གནང་རྒྱུ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་13པའི་སྤྱི་འཐུས་དང་བོད་བསྟན་སྲིད་མི་རིགས་དང་བཅས་པར་སྲི་ཞུ་བསྒྲུབས་མྱོང་མཁན་སྤྱི་ཟུར་ཁེ་ཚ་ཨོ་དགའ་མཆོག་ཟླ་བ་འདིའི་ཕྱི་ཚེས་21རེས་གཟའ་པ་སངས་ཉིན་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག། ཐུགས་གསོའི་འཕྲིན་ཡིག་ནང་དམ་པ་ཁོང་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་ནི་བློ་ཕམ་གྱི་རང་བཞིན་ཡིན་པ་དང་། དམ་པ་དེ་ཉིད་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་རྒྱ་ཆེ་མང་ཚོགས་བཅས་ཀྱི་དོན་དུ་ཞབས་འདེགས་མཐར་སོན་གནང་བའི་བྱས་རྗེས་ལ་ཡི་རང་བསྔགས་བརྗོད་གནང་འདུག། སྤྱི་ཟུར་ཁེ་ཚ་ཨོ་དགའ་མཆོག་ནི་ཕྱི་ལོ་1943ལོར་བོད་མདོ་སྟོད་ནང་ཆེན་རྫ་སྟོད་ཁུལ་དུ་འཁྲུངས་པ་དང་། དགུང་ལོ་18ལ་ཕེབས་སྐབས་བཙན་བྱོལ་དུ་བྲོས་བྱོལ་ཐུབ་ནས་བལ་ཡུལ་ཁུལ་ལ་བཞུགས་པ་དང་། དེ་ཡི་རིང་ཐོག་མར་དཀའ་ངལ་ཆེ་བའི་སྐབས་སུ། ས་གནས་འཕགས་པ་ཤིང་ཀུན་དུ་བལ་ཡུལ་གྱི་མཐའ་མཚམས་ས་ཁུལ་ཁག་དང་རྒྱ་གར་བཅས་གང་ས་ནས་འབྱོར་བའི་ཁ་ཐོར་མི་སྡེ་རྣམས་ཀྱི་དོན་དུ་རུམ་འཐག་བཟོ་གྲྭ་ཞིག་དང་རུམ་འཐག་བཟོ་གྲྭའི་ནང་ལས་ཀ་བྱེད་མཁན་གྱི་ཕ་མ་རྣམས་ཀྱི་ཆེད་དུ་བུ་བཅོལ་ཁང་ལྟ་བུ་ཞིག་འཛུགས་ཐུབ་རྒྱུར་འགན་འཁུར་རྒྱ་ཆེ་བཞེས་ཡོད་པ་རེད། བུ་བཅོལ་ཁང་དེ་བཞིན་ཕྱིས་སུ་སློབ་གྲྭ་ཞིག་གི་ངོ་བོར་གྱུར་ཏེ་སློབ་ཕྲུག་100སྐོར་ལ་ལོ་ངོ་8ཙམ་རིང་གཞི་རིམ་སློབ་སྦྱོང་གི་གོ་སྐབས་བསྐྲུན་པ་དང་། སློབ་གྲྭ་དེ་བཞིན་འཕགས་ཤིང་ལྟོ་ཚང་སློབ་གྲྭའི་མིང་ཐོག་ནས་ས་གནས་སྤྱི་ཚོགས་ནང་ཕན་རླབས་ཆེན་པོ་བྱུང་། སློབ་གྲྭ་དེ་བཞིན་ཕྱིས་སུ་རྣམ་རྒྱལ་སྔོན་འགྲོའི་སློབ་གྲྭ་གཞི་ཚུགས་པའི་སྐབས་ཟླ་སྒྲིལ་བཏང་ཡོད་པ་རེད། ཕྱོགས་མཚུངས་ཁོང་གིས་ཕྱི་ལོ་1980ནས་ཕྱི་ལོ་1990བར་ཀཏ་མན་ཌུའི་འཕགས་ཤིང་ས་ཁུལ་གྱི་རང་བདེན་ཚོགས་ཆུང་ནང་གནས་བབ་འདྲ་མིན་ཐོག་ཞབས་ཞུ་བསྒྲུབས་པ་དང་། འཕགས་ཤིང་ས་ཁུལ་གྱི་སྣེ་ལེན་ལས་བྱེད་ཡང་གནང་འདུག། ཕྱི་ལོ་1990ནས་ཕྱི་ལོ་2002བར་རྣམ་རྒྱལ་འབྲིང་རིམ་སློབ་གྲྭའི་ཕ་མའི་ཚོགས་ཆུང་གི་ཚོགས་མི་གནང་བ་མ་ཟད། སྐབས་13པའི་བོད་མི་མང་སྤྱི་འཐུས་སུ་འོས་འདེམས་བྱུང་སྟེ་སྤྱི་འཐུས་ཡང་གནང་མྱོང་ཡོད་པ་རེད། གཞན་ཡང་ཁོང་གིས་མདོ་སྟོད་ཆུ་བཞི་སྒང་དྲུག་གི་རྒྱུན་ལས་དང་ཀཏ་མན་ཌུ་ས་གནས་ཀྱི་མདོ་སྟོད་ཆུ་བཞི་སྒང་དྲུག་གི་སློབ་སྟོན་པའི་འགན་འཁུར་བཞེས་གནང་འདུག། ལོ་མང་སྔོན་ནས་ཁོང་ལ་རྩ་གྲིབ་དང་ཁྲག་རླུང་གི་ནད་གཞི་ཕོག་ནས་མཐའ་མར་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།